བཏུལ་བ་རེད་བ། བཏུལ་ཚར་བའི་རྗེས་ལ་ད་ལྷ་དེ་གི་རྣམ་པ་དེ་རྟ་མགྲིན་གྱི་རྣམ་པ་ལ་ཡང་བཞེངས་པ་རེད་ཟེར་བ། འོ་དེ་འདྲས་གསུངས་ཡོད། ད་འདི་ཕར་བཞེངས་བཞག་པའི་གི་ལྷ་དེ། འོ་ད་བདུད་རི་རབ་ཕུང་པོ་གཉིས་དེ་དེ་ལ་ང་རང་ཚོ་རྟ་མགྲིན་གྱི་ཞལ་ཐང་ལ་མཇལ་བ་ཡིན་པ་ཡིན་ན་རྟ་མགྲིན་གྱི་ཞབས་འོག་ལ་འོ་ཕོ་ཞིག་དང་མོ་ཞིག་མར་མནན་བསྡད་ཡོད་རེད། མཁྱེན་སོང་། རི་རབ་ག་ས་གན་རྐྱལ་ཁ་སྦུབ་བརྩིགས་པའི་གདན་སྟེང་ན་ཟེར་བྱས་ནས་གསུང་ཡག་གི་བདུད་རི་རབ་ཕུང་པོ་གཉིས་དེ་རྟ་མགྲིན་གྱི་ཞབས་འོག་ལ་ཡོད་བསྡད་པ་བྱས། འོ་དེ་འདྲས་རེད། ད་དེ་གི་ཆོས་སྐོར་དེ་ང་རང་ཚོ་ད་བོད་ལ་ད་དེ་གི་ཆོས་སྐོར་དེ་ད་ག་ཚོད་དགོས་རེད། འཛམ་བུ་གླིང་འདི་ནང་ལ་བྱུང་སྟངས་དང་། ད་དེ་ཡང་བོད་གངས་ཅན་གྱི་ལྗོངས་སུ་ད་རྟ་མགྲིན་གྱི་ཆོས་སྐོར་དེ་ཡར་དར་སྟངས་བྱས་རེད་བ། ད་དེ་ག་འདྲས་རེད་ཞུས་པ་ཡིན་ན། ད་གཙོ་བོ་རྟ་མགྲིན་གྱི་ཆོས་སྐོར་དེ་གསང་སྔགས་རྙིང་མ། གསང་སྔགས་རྙིང་མའི་གི་ཆོས་སྐོར་གྱི་ནང་ལོགས་ནས་ཚུར་ཕེབས་ཀྱི་ཡོད་རེད། གསང་སྔགས་རྙིང་མའི་གི་ཆོས་སྐོར་དེ་ལ་ད་ང་རང་ཚོ་ཞུ་སྟངས་བྱས་པ་ཡིན་པ་ཡིན་ན་ཐེག་པ་རིམ་པ་དགུ་ཟེར་ནས་རེད་བ། ཐེག་པ་རིམ་པ་དགུ་ཟེར་ནས་གསུང་གི་ཡོད་རེད། ཐེག་པ་རིམ་པ་དགུ་ཟེར་ཡ་དེ་ཕྱི་ནང་གསང་བ་ཐེག་པ་གསུམ་ཟེར་ནས་གསུང་གི་རེད་བ། ཕྱི་གི་ཐེག་པ་དེ་ལ་ང་རང་ཚོ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་ཟེར་རེད་བ། ང་རང་ཚོ་ནམ་རྒྱུན་ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། ཐེག་པ་ཆེན་པོ་ག་ས་བྱང་ཆུབ་སེམས་དཔའི་ཐེག་པ་ཟེར་དེ་ཐེག་པ་དེ་ལ་ཕྱི་ཡི་ཐེག་པ་ཟེར། ད་ནང་གི་ཐེག་པ་ཟེར་ཡ་དེ་ལ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་བྱས་པ་ཡིན་ན་བྱ་རྒྱུད་སྤྱི་རྒྱུད་རྣལ་འབྱོར་གྱི་རྒྱུད་ཟེར་ཡ་རྒྱུད་གསུམ་དེ་རེད། གསང་སྔགས་རྙིང་མའི་ལུགས་ཀྱི་ཆོས་སྐད་ལ་བྱས་པ་ཡིན་ན་ཀྲི་ཡ་ཨུ་པ་ཡོ་ག་ཟེར། འོ་དེ་འདྲས་གསུངས་ཡོད་རེད། ཀྲི་ཡ་ཨུ་པ་ཡོ་ག་ཟེར། དེ་ནས་ད་གསང་བའི་གི་ཐེག་པ་དེ་ལ། གསང་བའི་གི་ཐེག་པ་དེ་ལ་ཨ་ནི་ང་རང་ཚོ་ནམ་རྒྱུན་ཡིན་པ་ཡིན་ན་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཟེར་གསུང་གི་རེད་བ། ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད། ད་དེ་འདྲ་ང་རང་ཚོ་གསང་སྔགས་རྙིང་མའི་གི་ཆོས་སྐོར་ལ་བྱས་པ་ཡིན་པ་ཡིན་ན་མ་ཧཱ་ཨ་ནུ་ཨ་ཏི་ཟེར། ངས་སོང་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར་བྱས་ནས་འོ་དེ་འདྲས་ཟེར་བྱས་ཐེག་པ་རིམ་པ་དགུ་བརྩི་གི་ཡོད། ཐེག་པ་རིམ་པ་དགུ་ཡོད་པའི་ནང་ནས་ད་ལྟ་ང་རང་ཚོ་རྟ་མགྲིན་གྱི་ཆོས་སྐོར་དེ་ག་རེ་བྱ་དགོས་ཟེར་ན་མ་ཧཱ་ཡོ་ག་བསྐྱེད་པ་མ་ཧཱ་ཡོ་ག་ཟེར་བའི་ནང་ལ་ཆགས་ཡོད་རེད། མ་ཧཱ་ཡོ་ག་འདི་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་སྒྲུབ་པ་ག་ཚོད་དགོས་རེད། ད་ལྟ་སྒྲུབ་པ་བཀའ་བརྒྱད་ཟེར་དེ་གི་ནང་ལོགས་ནས་ད་ལྟ་པདྨ་གསུང་གི་ཆོས་སྐོར་ནང་ལོགས་ལ་ཚུད་ཀྱི་ཡོད་རེད། མཁྱེན་སོང་། པདྨ་གསུང་གི་ཆོས་སྐོར་འོ་འདི་ནང་ལོགས་ལ་ཚུད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་སྒྲུབ་པ་བཀའ་བརྒྱད་ཟེར་གི་སྒྲུབ་པ་བཀའ་བརྒྱད་དེ་ནམ་རྒྱུན་ང་ཚོ་འདི་རེད་འདུག་བ། འཇམ་དཔལ་སྐུ་ཡི་སྒྲུབ་པ། པདྨ་གསུང་གི་སྒྲུབ་པ་ཟེར་བ། ཡང་དག་ཐུགས་ཀྱི་སྒྲུབ་པ། བདུད་རྩི་ཡོན་ཏན་གྱི་སྒྲུབ་པ། ཕུར་པ་ཕྲིན་ལས་ཀྱི་སྒྲུབ་པ། མ་མོ་རྦོད་གཏོང་གི་སྒྲུབ་པ། ཨ་ནི་མོན་པ་དྲག་སྔགས་ཀྱི་སྒྲུབ་པ། འཇིག་རྟེན་མཆོད་བསྟོད་ཀྱི་སྒྲུབ་པ། ཐོན་འོང་དེ་འདྲས་སུ་ཆགས་པ་རེད། ད་འདི་གཉིས་ཚུར་བསྡུས་པའི་གི་ལྷ་དེ་ག་རེ་ཆགས་པ་རེད་ཟེར་ན། ད་ཕ་གི་བདུད་རི་རབ་ཕུང་པོ་གཉིས་བཏུལ་བཞག་པའི་གི་ལྷ་ཅིག་ཡོད་རེད་བ། འདི་ཨ་ནི་དེ་ལས་ཟེར་བདུད་རི་རབ་ཕུང་པོ་ཟེར་དེ་བྱུང་བ་རེད། ད་བདུད་རི་རབ་ཕུང་པོ་དེ་སྟོབས་ཤིན་ཏུ་ཆེན་པོ་བྱས་བྱས་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་འོང་དུས་ཙམ་པ་ནས་རྦད་དེ་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་རྦད་དེ་ག་བ་ལ་ཡིན་པ་ཡིན་ན་ཡང་གནོད་སྐྱེལ་ཏེ་སྐྱེལ་ཐུབ་མཁན་གྱི་དེ་འདྲས་ཀྱི་ནུས་སྟོབས་ཆེན་པོ་ཅིག་ཆགས། དེ་འདྲས་བྱས་ནས་བསྟན་པ་དང་འགྲོ་བ་སེམས་ཅན་ལ་ཡང་གནོད་འཚེ་མང་པོ་བྱས། དེ་འདྲས་ཡོང་དུས་ད་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་བཀའ་གྲོས་མཛད་བྱས་ནས་ད་བདུད་རི་རབ་ཕུང་པོ་འདི་བཏུལ་ཐུབ་པ་ཅིག་དགོས་ཀྱི་འདུག་འདི་བཏུལ་བ་ལ་ད་ཁྱེད་རང་ཚོའི་ནང་ལོགས་ནས་སུ་ཨ་ནི་བས་བཏུལ་ག་འགྲོ་གི་ཡིན་པ་བྱས་བྱས་ནས་བཀའ་འདྲི་གནང་ཡོང་དུས་ཙམ་པ་ནས་རྒྱལ་བ་ཐམས་ཅད་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ལ་ཨ་ནི་ཁྱེད་རང་གཉིས་བདུད་རི་རབ་ཕུང་པོ་འདི་བཏུལ་ཡ་ལ་ཁྱེད་རང་གཉིས་ཀྱིས་ཨ་ནི་འགྲོ་དགོས་ཀྱི་རེད་ཟེར་བྱས་ནས་ཨ་ནི་བསྐོས་གནང་བ་རེད་གསུང་གི་བ། ད་ང་ཚོ་སྤྱན་རས་གཟིགས་དང་འབྲེལ་བ་ཡོང་སྟངས་ཅིག་ཡོད་རེད་བ། འོང་འདི་དེ་འདྲས་རེད། ད་བདུད་རི་རབ་ཕུང་པོ་བཏུལ་ཡ་གི་ཆེད་དུ་སྤྱན་རས་གཟིགས་ཕེབས། སྤྱན་རས་གཟིགས་ཕེབས་བྱས་སྤྱན་རས་གཟིགས་དེ་རྟ་མགྲིན་ལ་སྤྲུལ། རྟ་མགྲིན་ལ་སྤྲུལ་ནས་བདུད་རི་རབ་ཕོ་གི་འོག་སྒོ་ནས་ཡར་འཛུལ་བྱས་ནས་དབུ་གི་ད་བདུད་ཀྱི་ད་ལྟ་དབུ་གི་ད་ལྟ་བདུད་ཀྱི་མགོ་གི་སྤྱི་གཙུག་ནས་ཡར་རྟ་མགྲིན་གྱི་མགོ་དེ་ཡར་ཐོན་བྱས་རོ།